རྣམ་རྒྱལ་ལགས་ཐུགས་རྗེ་གནང་། ད་རིང་ནས་གཟའ་འཁོར་གཉིས་ཙམ་གྱི་རྗེས་སུ་འཛམ་གླིང་རྒྱལ་ཁབ་ཁག་གི་འཐུས་མིས་ཆེད་བཅར་བྱེད་སྲོལ་ཡོད་པའི་ས་སྟེང་གི་ཆེ་མཐོང་ཆེ་ཤོས་ཀྱི་གཟེངས་རྟགས་གྲས་ཤིག་སྟེ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་འབུལ་བཞེས་མཛད་སྒོའི་ཉིན་མོ་སླེབས་ཀྱི་ཡོད། རྒྱ་ནག་དམར་ཤོག་གཞུང་གིས་འཛམ་གླིང་རྒྱལ་ཁབ་ཚོར་མཛད་སྒོར་འགྲོ་མི་ཆོག་པ་དང་། བཀའ་དེར་ཉན་ན་ངན་འབྲས་མྱོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པས། དེས་གཟེངས་རྟགས་མཛད་སྒོའི་གནད་དོན་དེ་གཟེངས་རྟགས་མཛད་སྒོའི་གནད་དོན་ནས་རྒྱ་ནག་གཞུང་གི་རྣམ་པ་དང་སྟོབས་ཤུགས། རྒྱ་ནག་དང་འཛམ་གླིང་རྒྱལ་ཁབ་ཁག་གི་ཕྱི་སྲིད་ཀྱི་གནད་དོན་སོགས་ལ་འགྱུར་བ་ལྟ་བུ་ཅིག་ཡོད་པས། ད་རེས་དཔྱད་ཞིབ་ནང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་གནད་དོན་དེའི་ཐོག་བཅར་འདྲི་ཅིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། སྤྱི་ཟླ་12ཀྱི་ཚེས་10ཉིན་མོ་ནོར་ཝེ་གི་རྒྱལ་ས་ཨོ་སི་ལོ་ལ། རྒྱུན་ལྡན་བཞིན་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་གནང་སྐབས་འཛམ་གླིང་གི་རྒྱལ་ཁབ་ཚོར་འགྲོ་མི་ཆོག་རྒྱ་ནག་གཞུང་གིས་ལབ་པ་འདི་དག་གིས། སྐུ་ཞབས་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་བ་འདི་རྒྱ་ནག་གི་ནང་སྲིད་དང་ཕྱི་སྲིད་གཉིས་ཀ་ནང་ལ་ཡང་གནས་ཚུལ་གལ་ཆེན་པོ་ཅིག་ཆགས་པ་སྟོན་མ་རེད་པས། ད་གཅིག་ཆེན་པོ་རེད་ཤག་གཅིག་བྱེད་དུས་ཙམ་པ་བཟོས་སོང་ང་། རྒྱ་ནག་གཞུང་ཁོ་རང་ཚོ་རང་གིས་ཡིན་ན་དེ་གནས་ཚུལ་ཆེན་པོ་ཅིག་ད་ཁྱེད་རང་གསུངས་པ་ནང་བཞིན་བྱས་བྱས་ཡིན་ན་ནོ་བེལ་ཞི་བདེའི་གཟེངས་རྟགས་ད་ཟླ་བ་12པའི་ནང་ལོགས་ལ་ཡ་ཕུལ་ཡག་གི་མཛད་སྒོ་དེ་ནམ་རྒྱུན་ཁོ་རང་རྒྱུན་དུ་དུས་ཚོད་ཁོ་རང་ད་ག་འཁེལ་གྱི་ཡོད་ས་རེད། ད་དེ་ཡང་རྒྱུན་དུ་ཁོ་རང་ནས་ཡིན་ནོ་བེལ་གྱི་གཞུང་གིས་ཡིན་ན་ནོ་བེལ་གཞུང་དང་འབྲེལ་བ་ཡོད་པའི་རྒྱལ་ཁབ་ཁ་ཤས་ཟེར་ན་55ཅིག་ལ་ཕུལ་བ་སོགས་ཡིན་ནའི་ཁ་ཤས་ཟེར་ན་100ཙམ་ཅིག་རེད། 58ཡིན་ཟེར་བ། 58ལ་ཡ་གདན་ཞུ་དེ་ཕུལ་ཡོད་པ་འདྲ། ད་ལྟ་བར་དུ་36དེ་ཅིག་ད་ག་འདྲ་ཕུལ་གྱི་ཡིན་ཟེར་བྱས་བྱས་ཁས་ལེན་བྱས། ད་ཁ་ཤས་ཀྱིས་ཡིན་ན་རྦད་དེ་ཡོང་གི་མེད་ཟེར་བྱས་ལབ། ད་མང་ཆེ་ཅིག་གིས་ཡིན་ན་འདི་གསལ་པོ་ཅིག་བཤད་ཡོད་ས་མ་རེད། ད་ག་འདྲ། དེ་ག་དེ་ཡོང་ཡག་གི་རྒྱུ་མཚན་གཙོ་བོ་དེ་ཡིན་ན་རྒྱ་ནག་གཞུང་གིས་ཡིན་ན་རྒྱལ་ཁབ་དེ་ཚོ་མི་རེ་ངོ་རེ་རྩར་ཕྱིན་བྱས་ཡིན་ན་ཨ་ནི་དེའི་མཛད་སྒོ་དེ་ཞུགས་རྒྱུ་ཡོད་མ་རེད། མཛད་སྒོ་དེ་ཞུགས་པ་ཡིན་ན་ད་རྒྱ་ནག་དང་རྒྱལ་ཁབ་དེ་ཚོའི་བར་དུ་ལ་གི་ཨ་ནི་འབྲེལ་བ་ལ་ཡ་རྦད་དེ་ཞེ་པོ་ཅིག་གནོད་སྐྱོན་ཡོང་གི་རེད་དང་། ད་ཁ་ཤས་སྡིགས་ར་བསྐུལ་ས་ལ་སྡིགས་ར་བསྐུལ། ཁ་ཤས་ག་ཚོད་རེད། ད་ཅིག་གི་འབོད་སྐུལ་བྱེད་ས་ལ་འབོད་སྐུལ་བྱས་བྱས་ཡོད་པ་འདྲ། ཨ་ནི་ད་ལྟ་འདུག་སེ་བལྟས་པ་ཡིན་ན་ད་ཡོང་གི་ཡིན་ཟེར་མཁན་དེ་ག་དེ་མང་ཆེ་བྱས་ན་ད་ཡུ་རོབ་ཀྱི་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་དེ་ག་བྱས། ད་ཨ་མི་རི་ཀ་དང་ཅིག་ཁེ་ན་ཌ་ཟེར་མཁན་དེ་བྱས། འདི་ནས་ཨེ་ཤི་ཡ་ནས་ཆ་བཞག་ན་ད་སྟོབས་ཆེ་གི་རྒྱལ་ཁབ་ཅིག་ཉི་ཧོང་གིས་ཡིན་ན་ད་ཡོང་གི་ཡིན་ཟེར་བྱས་བྱས་ལབ་པ་རེད། མ་གཞི་ད་རྒྱལ་ཁབ་ཁ་ཤས་ཀྱིས་ཡོང་གི་མེད་ལབ་ཡོད་རེད་ལ། ཁ་ཅིག་གིས་ཁོང་ཚོ་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ད་ཅིག་རྒྱ་གར་དང་དེ་ཚོ་འགྲོ་མྱོང་མ་མྱོང་ད་དེ་ཚོ་ཞིབ་ཅིག་ལྟ་ཡ་ཆ་བྱས། ད་རྒྱ་ནག་དང་རྒྱལ་ཁབ་དེ་ཚོའི་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད་ཅིག་གི་གནད་དོན་གལ་ཆེན་པོ་ཞེ་པོ་ཅིག་རྒྱ་ནག་གཞུང་ཁོ་རང་ཚོས་བཟོས་སོང་ང་། ད་དེ་བཟོ་གི་ཡོད་པ་དེ་ལ་ཡ་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་ཡོད་ས་རེད། ད་ལྟའི་ཆ་ལ་ཡ་རྒྱལ་ཁབ་ཡོང་གི་མེད་ཟེར་མཁན་དེ་ཁུ་པ་བྱས། ཨི་རག། ཁ་ཛ་ཁི་སི་ཐན། མོ་རོ་ཁོ། ཨུ་རུ་སུ། ཨ་ནི་དེ་ནས་རྒྱ་ནག་རང་ཉིད་མ་གཏོགས་དེ་ཚོ་ཐེ་བའི་ད་རྒྱལ་ཁབ་དྲུག་ཙམ་ཞིག་ར་རྒྱུན་ལྡན་འདྲ་ཞིག་རེད། ད་དེ་གས་དེ་མ་གཏོགས་ཡོང་གི་མེད་ཟེར་ལབ་ཡོད་མ་རེད། ཨིན་དེ་ལས་སླ་པོ་ལབ་མདོག་ཁ་པོ་མ་རེད། རྒྱ་ནག་དང་བསྟུན་མཁས་ག་ཚོད་བྱས་དགོས་ཡིན་ནའི་ཕྱི་སྲིད་ཀྱི་གནད་དོན་ཐོག་ནས། ཡིན་ནའི་རྒྱ་ནག་གཞུང་གིས་ཁོ་རང་ཚོའི་ཕྱི་སྲིད་ཀྱི་མ་རྩ་ཟེར་ནས་མི་འདུག་ལྗིད་ཁོག་དེ་ག་ཚོད་ཅིག་བེད་སྤྱོད་ད་རེས་གནད་དོན་འདི་ག་བཏང་པ་འདི་གས་ཅིག་སྐུ་ཞབས་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་པ་འདི། རྒྱ་ནག་གཞུང་གིས་ཕྱི་ནང་གཉིས་ཆའི་ལོ་ག་རེ་ལབ་ཡོད་རེད་ཟེར་ན། ད་ནུབ་ཕྱོགས་ཀྱིས་རྒྱ་ནག་ལ་ཡ་ནག་ནག་བྱས་པ་རེད་ཟེར་གྱི་ཡོད་ར། འོ་ད་འདིའི་གནད་དོན་འདི་ངོ་མ་ཡིན་པ་བྱས་དེའི་གདོང་ལེན་བྱེད་པའི་གནས་ཚུལ་ལས་གནས་ཚུལ་ལྷག་པ་ཅིག་ཆགས་པ་བྱས་སྟོན་གྱི་ཡོད་མ་རེད། རེད། ད་དེ་ད་རིང་གནས་ཚུལ་འདི་གནས་ཚུལ་མང་པོ་ཞེ་པོ་ཅིག་ཐོན་ཐུབ་ཀྱི་འདུག་ཨང་། ག་རེ་ཟེར་ན་གཅིག་ནས་ཡིན་ན་རྒྱ་ནག་གཞུང་གི་བྱེད་སྟངས་དང་དེ་ཚོ་ཡོད་རེད་པ། དེ་ཚོ་ནས་ཡིན་ན་གཅིག་གིས་རྒྱ་ནག་ད་རིང་ཁ་སང་སྟོབས་ཆེན་པོ་ཆགས་དུས་ཙམ་པ། སྟོབས་ཆེན་པོ་ཁོའི་སྟོབས་ཆེན་པོ་ཡོད་པ་དེ་བེད་སྤྱོད་བཏང་བྱས་ཡིན་ན། ད་གཅིག་བྱེད་དུས་མི་ལིའུ་ཞའོ་པོ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ས། ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ས་ད་འཛམ་བུ་གླིང་ནང་གང་ག་ལོག་གིས་གུས་ཞབས་བྱེད་ས་ཅིག་རེད། དེ་ཡང་དགའ་པོ་མ་བྱུང་ནའི་ད་ག་ཙམ་ཁོ་རང་ཚོས་ག་ཚོད་རེད་མ་རྩ་མ་སོང་ནས་བེད་སྤྱོད་བཏང་བྱས་ཕྱི་འབྲེལ་གྱི་རྒྱལ་ཁབ་མི་རེ་ངོ་རེ་ལ་ཡ་ཨ་ནི་གནོན་ཤུགས་སྤྲད་ཡ་ད་ད་ཨ་ནི་གཅིག་འཇིགས་སྐུལ་བྱེད་ཡ་སོགས་དེ་བྱས་བྱས་དེ་བྱེད་ཡ་དེ་ནས་ག་རེ་མཐོང་ཐུབ་རེད་ཟེར་ན། ཕྱོགས་གཉིས་མཐོང་ཐུབ་ཀྱི་ཡོད་པའི་བཟོ་འདྲ་འདུག་གཅིག་ནས་ཡིན་ན་ད་ངས་ད་གིན་ཤོད་དེ་རེད། ཁོ་རྒྱལ་ཁབ་སྟོབས་ཆེན་པོ་ཆགས་དང་ད་ཁོ་རང་ཚོ་ནུས་པ་དེ་བེད་སྤྱོད་བཏང་ཡག་གི་གཅིག་བྱས། ད་ཡིན་ན་ནུས་པ་དེ་བེད་སྤྱོད་བཏང་ཡག་གི་ཐག་གཅོད་བྱེད་ཡག་གི་བསམ་བློ་འབྱོར་བ་འདི་ལ་ཡ་དབྱེ་ཞིབ་རེ་བྱས་པ་ཡིན་ན། གཅིག་ནས་ཡིན་ན་རྒྱ་ནག་གཞུང་གིས་ཁོ་རང་ཚོས་ད་ག་ཚོད་རེད། རྒྱ་ནག་རྒྱལ་ནང་ལ་ཡ་ཨ་ནི་སྐུ་ཞབས་ལིའུ་ཞའོ་པོ་ལྟ་བུའི་ཡིན་ན་ད་རྒྱ་ནག་གི་ཆབ་སྲིད་ཀྱི་ལམ་ལུགས་ལ་ཡ་བསྒྱུར་བཅོས་བཏང་དགོས་ཟེར་མཁན་དེ་ཚོ་ད་མར་ལེན་མ་ཐུབ་ཡིན་ན། རྒྱ་ནག་དམར་པོའི་གཞུང་གཅིག་བྱེད་དུས་སྟོབས་ཆེན་པོ་ཞེ་པོ་ཅིག་ཡིན་ཟེར་བ་དེ་ལས་ནས་ཕྱོགས་གཞན་པ་གཅིག་ནས་ཡིན་ན་ཁོ་ཚོའི་སེམས་པའི་ནང་ལོགས་ལ་ཡ་འཇིགས་སྣང་དང་བློ་ཤེད་མེད་པ་དེའི་རྣམ་པ་ཅིག་མཚོན་གྱི་ཡོད་རེད་པ། ད་ཕྱོགས་གཞན་པ་གཅིག་ནས་ཡང་རྒྱ་ནག་རྒྱལ་ཡོངས་ཀྱི་རྒྱ་ནག་གི་ཁོ་རང་ཚོ་མི་རིགས་རྒྱ་མི་རིགས་རང་གི་བསམ་བློའི་བཏང་སྟངས་ནས་བསམ་བཏང་པ་ཡིན་ན། ད་གཅིག་ནད་དང་དམག་འཁྲུག་ནས་འདས་པའི་ལོ་100ལྷག་ཙམ་ནང་ལོགས་ལ་ཡ། ང་རང་ཚོ་བོད་པས་བཤད་པ་ནང་བཞིན་རེད། རྒྱ་དོགས་པས་ཕུང་ཟེར། རྒྱ་མི་ཚོ་དེ་ག་དུས་ནས་དོགས་པ་ཞེ་པོ་ཅིག་གཏོང་ཨ། ག་དུས་ཡིན་ན་ལས་གཅིག་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་རྒྱ་མིའི་སྡུག་ཅག་བྱེད་ཀྱི་རེད་ཨ། ད་རིང་འདི་སྤྲད་པ་དེ་ཏན་ཏན་ཡིན་ན་ད་རྒྱ་ནག་རྒྱལ་ཁབ་དེ་ཆུང་ཆུང་བཟོ་ཡ་ཆེད་དུ་རེད། རྒྱ་ནག་རྒྱལ་ཁབ་དེ་ཁ་བྲལ་བཏང་ཡ་ཆེད་དུ་རེད། རྒྱ་ནག་རྒྱལ་ཁབ་དེ་ཡར་ལངས་མ་བཅུག་ཡ་ཆེད་དུ་རེད་ཟེར་བྱས་རྟག་པར་ཅིག་གཅིག་ནས་ཡིན་ན་དེ་བསམ་བློ་དེ་བེད་སྤྱོད་བཏང་བྱས་མི་མང་ནང་ལོགས་ལ་ཡང་ང་རྒྱལ་ལངས་ཡ་དང་ཕྱི་ལོགས་ལ་ཡིན་པ་འདྲ། ཕྱོགས་གཞན་པ་ཅིག་ནས་རྒྱ་མི་དངོས་གནས་འདི་བསམ་སྟངས་སྐོར་བྱས་ཙང་ང་ཚོ་ལྟ་བུ་ངོ་ཤེས་མི་དེ་ཕྱི་རྒྱལ་གྱི་འདི་ད་རྒྱ་ནག་དང་འབྲེལ་བ་ཞེ་དྲག་བྱེད་མཁན་གྱི་འདི་མཁས་པ་འདི་གས་གསུང་དུས་ཁོ་རང་ཚོ་རྒྱ་ནག་འགྲོ་ཙམ་པ་རྒྱ་མི་ཚོས་རྟག་པར་འདི་ལག་པ་ཚུགས་ས་རྒྱ་མིའི་འགོ་ཁྲིད་དེ་ཚོས་ ཁྱོད་ཚོ་ང་ཚོ་གང་ལྟར་རྒྱལ་ཁབ་སྐྱོ་པོ་བཟོ་ཡ་ཆེད་དུ་རེད། ཁོང་ཚོས་ཟེར་གྱི་ཡོད། གལ་སྲིད་ཨ་མི་རི་ཀས་དངོས་གནས་རྒྱ་ནག་སྐྱོ་པོ་བཟོ་སྙིང་འདོད་ན་ཨ་མི་རི་ཀའི་བཟོ་གྲྭ་སྟོབས་ན་དེ་ག་རྒྱ་ནག་སྤོ་གི་མ་རེད། སྤོ་རུ་བཅུག་གི་མ་རེད། བྱས་ཙང་སྤོ་རུ་བཅུག་དུས་ནས་ཡིན་ན་དེ་རྒྱ་ནག་ཆུང་ཆུང་བཟོ་དགོས། རྒྱ་ནག་ཁ་བྲལ་བཏང་དགོས་བསམ་འདི་འདྲའི་བསམ་བློ་མེད་པའི་རྟགས་རེད། དེ་ཡིན་ན་ཁོ་རང་ཚོ་རང་གི་དོགས་པའི་ནང་ཕུང་གི་ཡོད་རེད་ཟེར་བྱས་ད་དེ་གཅིག་གི་འབྲེལ་བ་དེ་མང་པོ་བརྗོད་པའི་བཟོ་འདུག་ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ཡ་རྒྱ་ནག་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་གྲས་ཀྱི་རྒྱལ་ཁབ་ཅིག་ལ་འགྱུར་གྱི་ཡོད་རེད། དེ་འདྲའི་ཅིག་འགྱུར་བ་མཉམ་དུ་འཛམ་གླིང་སྡིངས་ཆའི་ནང་ལ་རྒྱ་ནག་འགན་འཁྲི་ལྡན་པའི་རྒྱལ་ཁབ་ཅིག་བྱེད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་རེས་འཛམ་གླིང་ཞི་བདེའི་གནད་དོན་ཅིག་སྒང་ལ་རྒྱ་ནག་གཞུང་གི་བྱེད་སྟངས་འདི་འདྲའི་ཅིག་འཛམ་གླིང་རྒྱལ་ཁབ་གཞན་པ་ལ་ཡ་ཉེན་བརྡ་བཏང་ཡ་ད་སྡིགས་ར་བསྐུལ་ཡ་འདི་འདྲའི་གི་མ་འོངས་པ་འཛམ་གླིང་ནང་རྒྱ་ནག་ག་འདྲས་ཆགས་ཀྱི་ཡོད་མེད་ཀྱི་དེའི་ཐོག་ལ་རྒྱལ་ཁབ་གཞན་པ་ཚོ་ལ་སྒེའུ་ཁུང་བཟོ་ལོ་ཅིག་སྟོན་པ་ཆགས་ཀྱི་མི་འདུག་གས། ད་འདི་བྱས་ཙང་གཅིག་བྱས་ཙང་མ་འོངས་ནས་ད་རིང་འདི་ག་ཚོད་རེད། གནས་ཚུལ་ཁོ་རང་གཅིག་ཅན་ཆེན་པོ་ཞེ་པོ་ཅིག་མ་རེད་ད་ལས་ཡིན་ནའི་ད་གནས་ཚུལ་འདི་ནས་མཚོན་རྟགས་དེ་གལ་ཆེན་པོ་ཞིག་ཐོན་གྱི་རེད་བསམ་བསམ་རེད་བྱས་ཡང་འདི་ཁྱེད་རང་གསུངས་ནང་བཞིན་བྱས་ངས་ཡོང་སྲིད་པ་གསུངས་འདུག་འདི་ཕྱོགས་རེ་གཉིས་ལྟ་ཡ་འདུག་ང་། ཕྱོགས་གཅིག་ནས་བལྟས་པ་ཡིན་ན་གལ་སྲིད་རྒྱ་ནག་གི་ད་དཔེ་ཆ་བཞག་ན་ད་རེས་ད་མ་འགྲོ་རོགས་ཞེས་ཞེ་པོ་ཟེར་གྱི་ཡོད་རེད་པ། ད་དེ་ཁ་ཤས་ཀྱིས་ཚོད་དཔག་བྱས་བྱས་ན་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་ཚར་བའི་རྗེས་ལ་ཡིན་ན་ཨ་ནི་མགྲོན་གཉེར་རྒྱལ་ཁབ་དེ་ག་དེ་ད་ཅིག་དཔལ་འབྱོར་དང་དེ་ཚོའི་ཁ་ནས་རྒྱ་ནག་གི་རྦད་དེ་བཀག་སྡོམ་བྱེད་དགོས་ཡིན་ནའི་རེད། ད་གང་ལྟར་ཉེས་པ་ག་སྤྲད་ཡོད་ནའི་སྤྲད། དེ་མ་ཟད་ནོར་ཝེ་གཞུང་དང་ཡིན་ན་ཨ་ནི་རྦད་ཕྱི་འབྲེལ་ཐོག་བར་གྱི་འབྲེལ་བ་དེ་ཚོ་ཞེ་པོ་རྒྱང་ཐག་རིང་བཏང་། ནོར་ཝེ་དང་མཉམ་ལས་བྱས་དེ་ཚོ་གང་ག་མེད་པ་བཟོས། དེ་རིང་ཁ་སང་ནོར་ཝེ་དང་ཡིན་ན་རྒྱ་ནག་བར་དུ་ལ་ཡ་ཚོང་འབྲེལ་གྱི་ཨ་ནི་ཆིངས་ཡིག་ཆེན་པོ་བཞག་ཡོད་རེད། དེ་མེད་པ་བཟོས། ཨ་ནི་གཅིག་གི་མ་འགྲོ་མཁན་དེ་ག་དེ་ལ་ཡ་ཡང་ཁོ་གཅིག་གི་ཐོ་ཆས་ནང་ལབ་དགོས་ཡོད་ནའི་རེད། ཁོ་ཁེ་བཟང་རེ་ག་སྤྲད་དགོས་ནའི་ཅིག་མང་པོ་བྱེད་ཀྱི་རེད་ཟེར་བྱས་དེ་འདྲའི་ཚོད་དཔག་བྱེད་ཀྱི་འདུག་ཨང་། གལ་སྲིད་དེ་འདྲ་བྱས་པ་ཡིན་ན་ད་དེ་མཐོང་གི་རེད་བསམ་གྱི་འདུག་ད་རྒྱ་ནག་རྒྱལ་ཁབ་སྟོབས་ཆེན་པོ་ཆགས་ཀྱི་ཟེར་བ་རེད། སྟོབས་ཆེན་པོ་ཆགས་སོང་། རྒྱ་ནག་རྒྱལ་ཁབ་དེ་ག་འདྲས་ཆགས་ཀྱི་ཡོད་མེད་དེ་ད་ཚང་མ་ལོག་གིས་ད་བློ་འཚབ་བྱས་མེད་ཤེས་ཀྱི་ཡོད་མ་རེད། ད་དེ་རྒྱ་ནག་རྒྱལ་ཁབ་དེ་ག་འདྲས་ཆགས་ཀྱི་ཡོད་མེད་དེ་ཕྱོགས་གཅིག་ནས་དེ་རྣམ་པ་ཐོན་གྱི་རེད་བསམ་འདུག་ཕྱོགས་གཞན་པ་གཅིག་ནས་ཡང་ད་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་ག་དེ་ནུབ་ཕྱོགས་རྒྱལ་ཁབ་དང་དེ་ཚོ་ད་རྒྱ་མིའི་བྱེད་སྟངས་དེ་ཚོ་ཡིན་ན་སྤྱིར་བཏང་ད་འཛམ་བུ་གླིང་གི་སྤྱིར་བཏང་འགྲོ་སྟངས་དང་བྱས་ན་ད་དེ་མ་འགྲིག་པ་རེད་བ། ལྷག་པར་དུ་སྟོབས་ཆེན་རྒྱལ་ཁབ་ཅིག་ནས་འདི་འདྲས་བྱེད་དུས་ཙམ་པ་རྒྱལ་ཁབ་གཞན་པ་དེ་ཚོས་དངོས་གནས་རྒྱ་ནག་བྱེད་སྟངས་དེ་མངོན་གསལ་དོད་པོའི་སྒོ་ནས་སྐྱོན་བརྗོད་བྱས། བྱེད་སྟངས་འདི་ཚོ་ལ་ཡ་ག་ཚོད་རེ་གཅིག་གིས་མ་དགའ་བའི་རྣམ་འགྱུར་ཡིན་ནའི་རེད། ལྷག་པར་དུ་བྱེད་སྟངས་འདི་ཚོ་ལ་ཡ་མགོ་མ་སྒུར་ཡག་གི་རྣམ་པ་ཞིག་སྟོན་ཐུབ་ཀྱི་ཡོད་མེད་དེ། དེ་རྒྱ་ནག་དེ་ག་འདྲས་ཆགས་ཀྱི་ཡོད་མེད་དང་རྒྱ་ནག་ག་འདྲས་ཆགས་པ་དེ་ལ་ཡ་འཛམ་བུ་གླིང་གིས་ག་འདྲས་ཕར་ཁ་གཏད་གཅོག་གི་མ་རེད། ད་ག་འདྲས་བྱས་བྱས་ཡིན་ན་རྣམ་འགྱུར་ག་འདྲས་བསྟན་གྱི་ཡོད་མེད་དེ། ད་མ་འོངས་པའི་འཛམ་བུ་གླིང་གི་འབྲེལ་བ་གལ་ཆེ་ཤོས་ཅིག་རེད། བྱེད་སྟངས་འདི་མཚོན་ཡག་གི་དཔེ་མཚོན་ལྟ་བུ་ཞིག་ཆགས་སྲིད་པ་རེད་བསམ་གྱི་འདུག་ཐུགས་རྗེ་ཆེ་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་ནས་གཙོ་གཉེར་གནང་གི་རེད།